ཁམས་བཟང་། དེ་རིང་རྒན་ལགས་ཀྱིས་སློབ་ཚན་གཉིས་པ་གསུམ་སྟོང་དང་གྲུབ་ལྡོག་གི་སློབ་ཚན་འདི་མར་ཁྱེད་རང་ཚོ་ལ་ངོ་སྤྲོད་ཞུ་གི་ཡིན། འདིའི་སྔོན་ལ་ཁྱེད་རང་ཚོ་ངོས་ནས་ཚིག་གྲུབ་བཟོ་ཡས་ཀྱི་འབད་བརྩོན་གནང་རེད་བ། དེ་མ་ཟད་ཨ་ནི་ཁྱེད་རང་ཚོ་ངོས་ནས་ཀློག་དེབ་ཡང་ཀློག་ཨ་ནི་བརྙན་ཐུང་བཟོས་ནས་བསྐུར་དེ་འདྲ་གནང་པ་རེད། ད་ད་ལྟ་རྒན་ལགས་ཀྱིས་སློབ་ཚན་གཉིས་པ་གསུམ་སྟོང་དང་གྲུབ་ལྡོག་ནང་གི་ཚིག་གསར་ལ་ཚིག་གྲུབ་བཟོ་སྟངས་དེ་ཁྱེད་རང་ཚོ་ལ་ངོ་སྤྲོད་ཞུ་ཡི་ཡིན། འདི་དང་མཉམ་དུ་ཨ་ནི་ཚིག་གསར་ཁག་ལ་དང་པོ་ངེད་རང་འགྲེལ་བཤད་རྒྱག་གི་ཡིན། འདི་རྗེས་ལ་ཚིག་གྲུབ་བཟོ་སྟངས་དེ་ག་འདྲས་བཟོ་དགོས་ཡོད་མེད་དེ་ཁྱེད་རང་ཚོ་ལ་ངོ་སྤྲོད་ཞུ་ཡི་ཡིན། ཁྱེད་རང་ཚོ་བརྙན་ཐུང་དེ་ཆ་ཚང་གཟིགས་རོགས་གནང་ཞུ་ཡ་ཡིན། ཚིག་གྲུབ་ག་འདྲས་ཅིག་བཟོ་དགོས་ཡོད་མེད་དེ་ཁྱེད་རང་ཚོ་ལ་ངོ་སྤྲོད་ཞུ་གི་ཡིན་ད། གྲུབ་ཐོབ། གྲུབ་ཐོབ་ལབ་ན་ག་འདྲས་ཅིག་ལ་ཞུ་དགོས་ཟེར་ན། རི་ཁྲོད་དུ་སྒོམ་ཉམས་ལེན་བྱེད་ར། ལོ་ཤས་རིང་ལོ་མང་རིང་ནི་སེམས་རྩེ་གཅིག་ཏུ་བཞག་ནས་སེམས་པ་ག་བ་ག་ས་མ་ཡེངས་པར་ར། ཆོས་ཕྱོགས་ཀྱི་ནི་བྱ་བ་རྐྱང་རྐྱང་མར་བསྒྲུབས་ནས་བཞུགས་མཁན་གྱི་ནི་སྒོམ་རྒྱག་མཁན་ར། ནི་སེམས་པ་རྩེ་གཅིག་ཏུ་བཞག་མཁན་གྱི་གང་ཟག་མི་ཞིག་ར། དེ་འདྲའི་ཅིག་ལ་ནི་གྲུབ་ཐོབ་ལབ་ནས་ཞུ་གི་རེད། དེ་རྗེས་ལ་པར་རིས་ནང་ལ་གཟིགས་པ་ཡིན་ན་ཤེས་ཐུབ་རེད། གྲུབ་ཐོབ་དེ་ཚོ་རི་ཁྲོད་དང་བྲག་ཕུག་ནང་ལ་དམིགས་བསལ་གྱི་སྒོམ་བརྒྱབ་ནས་བཞུགས་ཀྱི་རེད། ནི་སྔོན་མ་བོད་ལ་གྲུབ་ཐོབ་ཐང་སྟོང་རྒྱལ་པོ་ཞེས་པ་ཅིག་བྱུང་ཡོད་རེད། ཁོ་རང་གི་སྐབས་སུ་ཨ་ནི་ལྷ་མོ་འཁྲབ་གཞུང་འདི་གསར་དུ་བཟོས་གནང་བ་རེད། དེང་སང་ལྷ་མོ་འཁྲབ་པ་འདི་སྔོན་མ་སུ་ཡི་སྐབས་སུ་བཟོས་གནང་བ་རེད་ཞུ་བ་ཡིན་ན་གྲུབ་ཐོབ་ཐང་སྟོང་རྒྱལ་པོ། གྲུབ་ཐོབ་པ་ལབ་ན་གང་ཟག་མི་དེ་ལ་ལབ་པ་རེད། གྲུབ་ཐོབ་ལབ་ན་ཨ་ནི་སྒོམ་ཉམས་ལེན་བྱས་ནས་བཞུགས་མཁན་གྱི་ར། གང་ཟག་མི་དེ་ལ་ཨ་ནི་གྲུབ་ཐོབ་ལབ། ད་གྲུབ་ཐོབ་ལ་ཚིག་གྲུབ་ག་འདི་བཟོ་དགོས་རེད་ཞུ་བ་ཡིན་པ་ཡིན་ན། གྲུབ་ཐོབ་ཟེར་ན་རི་ཁྲོད་དུ་སྒོམ་ཉམས་ལེན་བྱེད་མཁན་ལ་ཟེར། གྲུབ་ཐོབ་རྣམས་བྲག་ཕུག་ཏུ་ཆོས་བྱས་ནས་བཞུགས་ཀྱི་ཡོད། གྲུབ་ཐོབ་ཀྱིས་སེམས་ཅན་རྣམས་ལ་ཕན་ཐོགས་པའི་ལས་ཀ་བྱེད་ཀྱི་ཡོད། ཚིག་གྲུབ་འདི་བཟོས་གནང་བ་རེད། དེ་རྗེས་ལ་གསོམ་སྡོང་། གསོམ་སྡོང་ལབ་ན་རྩི་ཤིང་གི་རིགས་ཅིག་རེད། འདི་ཡི་བཟོ་ལྟ་འདི་ག་འདྲས་ཅིག་ཡོད་རེད་ཞུ་བ་ཡིན་པ་ཡིན་ན། ཁབ་ནང་བཞིན་རྩེ་རྣོ་པོ་ར། ཤིང་ཏོག་དེ་ལ་ཤིང་འབྲས་ཡང་མེད་པ་ར། ཟ་ཡ་གི་འབྲས་བུ་དེ་ཚོ་ཡང་ཡོད་མ་རེད། འདི་ཤིང་སྡོང་འདི་ཨ་ནི་ས་ཆ་མཐོ་ས་དང་ར། བྱང་ཕྱོགས་ཁུལ་དེ་མ་ལ་མང་པོ་ཅིག་སྐྱེ་གི་རེད། གསོམ་སྡོང་ལབ་ན་ཨ་ནི་ཤིང་སྡོང་ཁབ་འདྲ་བོ་རྩེ་རྣོ་བོ་ཡོད་པའི་གི་ཨ་ནི་སྡོང་པོ་དེ་ལ་ཨ་ནི་གསོམ་སྡོང་ལབ་ནས་ཞུ་གི་རེད། གསོམ་སྡོང་གི་ལོ་མ་ནི་ཁབ་ནང་བཞིན་རྩེ་རྣོ་པོ་ཡོད། གསོམ་སྡོང་གི་འོག་ཏུ་རྩེད་མོ་རྩེ་བ་ཡིན། ང་ནི་གསོམ་སྡོང་མཐོང་མྱོང་མེད། འདུག་སེ་མར་བཟོས་གནང་བ་རེད། ད་དེ་རྗེས་ལ་ཉི་ཟེར། ཉི་ཟེར་ལབ་ན་ཉི་མའི་འོད་ཟེར་ལ་ཉི་ཟེར་ལབ་ནས་ཟེར་གྱི་རེད། ཉི་ཟེར་དེ་ག་དུས་ཚ་ཤོས་ཡོད་ལབ་ན་ཉིན་གུང་དུས་སུ་ར། འདི་མ་ཟད་ནི་ཞོགས་པ་ཉི་མ་དེ་ནི་ཞེ་དྲག་ཅིག་ཚ་བོ་ཡོད་མ་རེད་བ། ནི་འཛམ་བུ་གླིང་གི་ས་ཕྱོགས་གང་ས་ལ་ནི་ད་ཉི་མའི་གི་འོད་དེ་ནི་ཉི་ཟེར་དེ་ཕོག་གི་ཡོད་རེད་བ། དེ་འདྲ་ཡིན་དུས་ནི་ས་ཕྱོགས་ཁ་ཤས་ལ་ནི་ཞོགས་པ་ཡིན་ན་ས་ཕྱོགས་ཁ་ཤས་ལ་ནི་ཉི་ཟེར་དེ་ཞོགས་པ་དང་ཉིན་གུང་གི་ཆགས་སྟངས་དེ་ཁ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 ་ཆགས་ཡོད་ར། ཉི་མའི་འོད་ཟེར། འདི་སྐབས་སུ་ང་རང་ཚོ་རྒྱ་གར་ལ་ནི་ཉི་ཟེར་དེ་ཡོད་པ་ཡིན་ན་ནི་ཨ་རི་དང་ནུབ་ཕྱོགས་ཀྱི་རྒྱལ་ཁབ་དེ་མ་ལ་ནི་ཉི་ཟེར་དེ་ནི་འདི་སྐབས་ལ་མཚན་མོ་ར་ཉི་ཟེར་ཡོད་མ་རེད་བ། དེ་འདྲའི་ཅིག་ལ་ཉི་ཟེར་ལབ་ནས་ཞུ་བ་རེད། དེ་རྗེས་ལ་ཉི་ཟེར་ལ་ཚིག་གྲུབ་བཟོ་སྟངས་ག་འདྲ་བཟོ་དགོས་ལབ་ན། ཉིན་གུང་ཉི་ཟེར་ཚ་དྲོད་ཆེ་ཤོས་ཡིན། ས་ཡི་གོ་ལའི་ནང་ཉི་ཟེར་ཕོག་གི་ཡོད། ཉི་ཟེར་ཞེས་པ་ནི་ཉི་མའི་འོད་ཟེར་ལ་གོ། དེ་རྗེས་ལ་སང་ཞོགས། སང་ཞོགས་ལབ་ན་སང་ཉིན་ཞོགས་པ་ལ་ཨ་ནི་སང་ཞོགས་ལབ་ནས་ཞུ་ཡི་རེད་ར། སང་ཞོགས་ལབ་ན་སང་ལབ་ན་སང་ཉིན། ཞོགས་ལབ་ན་ཞོགས་པ། སང་ཉིན་ཞོགས་པ་ལ་ཨ་ནི་སང་ཞོགས། ཚིག་གྲུབ་བཟོ་སྟངས་དེ་ཁྱེད་རང་ཚོ་ལ་ངོ་སྤྲོད་ཞུ་བ་ཡིན་པ་ཡིན་ན། སང་ཞོགས་སྔ་པོ་ལངས་ནས་བསང་གསོལ་དུ་འགྲོ་ཡི་ཡིན། སང་ཞོགས་ང་སྒྲུང་དེབ་བཀླག་གི་ཡིན། སང་ཞོགས་ཨ་མ་ལགས་དང་མཉམ་དུ་དགོན་པ་ མཆོད་མཇལ་དུ་འགྲོ། ནང་བཞིན་གྱི་དྲིན་ལན། དྲིན་ལན་ལབ་ན་སོ་སོའི་ཕ་མ་དེ་སོ་སོ་ལ་བཀའ་དྲིན་ཆེན་པོ་ཡིན་དུས་སོ་སོའི་ཕྲུ་གུ་དེ་ཆུང་དུས་སྐབས་ནས་གསོ་སྐྱོང་བྱས་བྱས་མཐའ་མ་དེ་ལ་ཕྲུ་གུ་ཆེན་པོ་ཆགས་དུས་སྐབས་ལ་ཕ་མ་ལ་གཟིགས་རྟོག་གནང་ཡ་དང་དེ་འདྲས་ནི་སོ་སོའི་ཕྲུ་གུ་དེ་གི་ལས་འགན་ཆགས་བསྡད་ཡོད་ར། ཕ་མ་ལ་དྲིན་ལན་འཇལ་ཡས་དེ་ཧང་སང་ཡ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་སོ་སོའི་དགེ་བའི་བཤེས་གཉེན། དགེ་བའི་བཤེས་གཉེན་ལབ་ན་སོ་སོའི་གི་དགེ་རྒན། ཨ་ནི་འདི་ནང་བཞིན་གྱི་སོ་སོའི་རྩ་བའི་བླ་མ། གཞུང་། ཨ་ནི་སྤུན་ཀྱག་གྲོགས་པོ་གྲོགས་མོ་སུ་འདྲ་ཞིག་ཡིན་པ་ཡིན་ན་ཡང་སོ་སོ་ལ་བཀའ་དྲིན་ཆེན་པོ་ཡིན་པ་ཡིན་ན་འདི་ལ་ཕར་དྲིན་ལན་འཇལ་ར། དྲིན་ལན་ལོག་འཇལ་བྱས་མེད་པ་དང་ར། དྲིན་ལན་ཕར་གང་ཐུབ་ཐུབ་ཀྱིས་ཕར་ཕན་ཐོགས་ཡ་འདི་མ་བྱ་བ་གང་མང་མང་སྒྲུབ་དགོས་རེད། དྲིན་ལན། ད་འདི་མ་ཚིག་གྲུབ་བཟོ་སྟངས་དེ་ངོ་སྤྲོད་ཞུ་བ་ཡིན་པ་ཡིན་ན། ཕ་མར་དྲིན་ལན་འཇལ་དགོས། བླ་མ་དང་དགེ་རྒན་ལ་དྲིན་ལན་འཇལ་དགོས། གཞུང་ལ་དྲིན་ལན་འཇལ་རྒྱུ་དྲན་པ་མ་བརྗེད། ཡིད་དུ་འོང་། ཡིད་དུ་འོང་ལབ་ན་ག་འདྲ་ཞིག་ལ་ཞུ་བ་ཟེར་ན། ཡིད་ལབ་ན་སེམས་ལ་ལབ། འོང་བ་ལབ་ན་སོ་སོའི་སེམས་པ་ལ་སྣང་བ་འདྲ་བོ་ཅིག་མ་ཤར་བ་དང་། སྣང་བ་འདྲ་བོ་ཅིག་མ་མཐོང་བ་དེ་འདྲའི་ཞིག་ལ་ནི་ཡིད་དུ་འོང་བ་ལབ་ར། ད་ཡུལ་ལྗོངས་ཀྱི་མཛེས་སྡུག་དེ་ནི་ཡིད་དུ་འོང་བ་ཞིག་འདུག་ར། བུ་མོ་དེ་ཡིད་དུ་འོང་བ་ཞིག་འདུག་ནི་དགེ་རྒན་དང་སློབ་ཕྲུག་ནི་ཡིད་དུ་འོང་བ་ཞིག་མཐོང་གི་འདུག་ཡིད་དུ་འོང་ལ་ཚིག་གྲུབ་ག་འདྲ་བཟོ་ལབ་ན། ལྡུམ་རའི་མེ་ཏོག་ཡིད་དུ་འོང་བ་ཞིག་འདུག་ཡིད་དུ་འོང་བའི་ཁོར་ཡུག་ལ་དགའ། ཡིད་དུ་འོང་བའི་དཔེ་ཁུག་ཞིག་ཉོས་པ་ཡིན། ཁས་ལེན། ཁས་ལེན་ལབ་ན་སོ་སོས་ཀྱིས་བྱེད་ཀྱི་ཡིན་ལབ་ནས་ར། ངེད་ཀྱིས་འདི་བྱེད་ཐུབ་ས་རེད་ལབ་ནས་ཨ་ནི་ཁས་ལེན་པ་ར། ངོས་ལེན་ཞུས་པ་དེ་འདྲའི་ཅིག་ལ་ཨ་ནི་ཁས་ལེན་ལབ་ནས་ཞུ་དགོས་རེད། ཁས་ལེན་པ་དང་ཁས་མ་ལེན་པ། རྔན་པ་དེ་ནི་ཁས་ལེན་པ་ངོས་ལེན་ཞུས་པ་ར། ངོས་ལེན་བྱས་པ། ལས་ཀ་ཅིག་ཡིན་ན་ལས་ཀ་དེ་མ་བྱེད་ཀྱི་ཡིན་ལབ་ནས་ཁས་ལེན་པ་ར། ག་འདྲ་ཅིག་ཡིན་པ་ཡིན། ད་འདི་རྗེས་ལ་ད་ལྟ་ཁས་ལེན། ཁས་ལེན་ལ་ཚིག་གྲུབ་བཟོ་སྟངས་ག་འདྲ་བཟོ་ལབ་ན། རང་གི་ནོར་འཁྲུལ་ཁས་ལེན་བྱེད་དགོས། བཟང་པོའི་ཡོན་ཏན་ལ་ཁས་ལེན་གནང་དགོས། ཁས་ལེན་བྱས་པའི་ལས་ཀ་སྒྲུབ་དགོས། ཆར་གཡོལ། ཆར་གཡོལ་ལབ་ན་ག་འདྲ་ཅིག་ལ་ཞུ་བ་ཟེར་ན། ཆར་པ་ནི་གཡོལ་བ་ར། ཆར་པ་ནི་གཡོལ་བ་ལབ་ན་ཆར་པ་སིབ་སིབ་མར་བབས་བསྡད་ཡོད་ན་ཁྱེད་རང་གི་ཆར་གཡོལ་བྱེད་ས་དེ་ནི་ཤིང་སྡོང་གི་འོག་ལ་ཆར་གཡོལ་བྱེད་པ་དང་ར། ཨ་ནི་སྡོང་པོ་ཅིག་འོག་ལ་ཆར་གཡོལ་བྱེད་པ། དེ་མ་ཟད་ཨ་ནི་ཁང་པ་ཅིག་ནང་ལ་ཆར་གཡོལ་བྱས་ནས་མགྱོགས་པོ་མགྱོགས་པོ་རྒྱུགས་ནས་ཨ་ནི་ཁང་པ་ཅིག་འོག་ལ་ཆར་གཡོལ་བྱེད་པ། དེ་འདྲའི་ཅིག་ལ་ཨ་ནི་ཆར་གཡོལ་ལབ་ར། ཆར་པ་བབས་ས་ནས་ཨ་ནི་མ་བབས་ས་ཅིག་ལ་ཕྱིན་པ། དེ་འདྲའི་ཅིག་ལ་ཨ་ནི་ཆར་གཡོལ་ལབ་ནས་ཞུ་གི་རེད། ཆར་གཡོལ། ད་ལྟ་ཉི་གདུགས་འཁྱེར་ནས་ནི་ཆར་གཡོལ་བྱེད་ག་ཕེབས་བསྡད་འདུག་ད་འགྲོ་བསྡད་འདུག་ད་ལྟ་པར་རིས་ནང་གཟིགས་པ་ཡིན་པ་ཡིན་ན། ཆར་གཡོལ་ལ་ཚིག་གྲུབ་བཟོ་སྟངས་ག་འདྲ་བཟོ་ལབ་ན། ཆར་གཡོལ་བྱེད་ས་མ་རག་ན། གོས་ལོག་སྦང་གི་རེད། ད་ད་ལྟ་སྦང་འདི་བ་ལ་ཡོད་རེད་ར། གོས་ལོག་སྦང་གི་རེད། རེད་ར། འདི་རྗེས་ལ་ད་ལྟ་ཤིང་སྡོང་འོག་ཏུ་ཆར་གཡོལ་བྱེད། མགྱོགས་པོར་རྒྱུགས་ནས་ཆར་གཡོལ་བྱེད། ཚང་མ་ལ་ཐུགས་རྗེ་གནང་།